ད་དེ་ནས་བདེ་མཆོག་རང་གི་དགོངས་དོན་གྱི་ཐོག་ལ་ཨ་ནི་གཞི་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་ལྗགས་བསྙེན་ཅིག་གནང་གི་ཡིན་ན། ཨ་ནི་ཁོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཐོན་ཡོང་གི་རེད། ཨ་ནི་བདེ་མཆོག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་ཡོད་ཟེར་ན། རྩ་ཁམས་ངོ་བོ་དབྱེར་མེད་ཀྱི་ཨ་ནི་ལུས་དཀྱིལ་གྱི་ལྷ་བཀོད་པ་དེ་ཡིན་གསུངས་ཡོད་རེད་དེ། ཨ་ནི་ལུས་དཀྱིལ་གྱི་ལྷ་དེ་ག་བ་ག་བ་རེད་ཟེར་ན། རྩ་གནས་ཀྱི་ཕྱི་ལ་ཡོད་ཡོད། སྐྲ་མཚམས་ཟེར། སྤྱི་གཙུག་ཟེར། རྣ་བ་གཡས་པ། རྣ་བ་ལྟག་པ། རྣ་བ་གཡོན་པ། སྨིན་མཚམས་ཟེར། རྩ་གནས་ཕྱི་ནས་ཕྱི་ནས་ལྷ་དེ་དག་དེ་བཀོད་ཀྱི་འདུག་བ། འོ་ད་རྣལ་འབྱོར་མ་ལྟ་བུ་ཅིག་ཡིན་ན་རྩ་གནས་དེ་དང་དེའི་རྒྱུ་རྩ་རྩ་རྒྱུད་དེ་ཨ་ནི་སྙིང་གའི་རྩ་འདབ་བརྒྱད་ཀྱི་དེ་ནང་ལ་ཡ་མ་འདུས་ཅིག་མེད་བསྡད་པ་ཡིན་ཙང་། འོ་དེའི་མཐའ་སྐོར་ལ་ཡ་ཨ་ནི་དབུ་གསུམ་ལ་སྔགས་རེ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 ་བྱས་ཏེ་ལྷ་རེ་རེ་རེ་ཨ་ནི་ཐུགས་འཁོར་གྱི་ལྷ། གསུང་འཁོར་གྱི་ལྷ། སྐུ་འཁོར་གྱི་ལྷ་དེ་ཚོ་བྱས་ཏེ་བསྒོམས་ཏེ། འོ་དེ་གཞན་དང་མི་འདྲ་བའི་མན་ངག་ཅིག་ཡིན། འོ་དེ་འདྲ་གསུངས་འདུག་བ། འོ་ད་དེ་འདྲའི་ཅིག་གནད་དེ་མཁྱེན་པའི་ཐོག་ནས་ཨ་ནི་བདེ་མཆོག་གི་དེ་ཡག་པོ་ཅིག་ཉམས་མྱོང་བསགས་ཚར་བའི་རྗེས་ལ་རྣལ་འབྱོར་མ་སྒོམ་ནས་བཞུགས་ཡིན་ན། བཞུགས་ན་ཡང་བཞུགས་ཁྲིའི་ཆོ་ག་ཅིག་དང་དེ་ལ་གོ་བ་ཚོར་བ་བྲོ་བ་མི་འདྲ་བ་ཅིག་ཡོང་ཐུབ་ཡ་དེ་ཏན་ཏན་རེད། ངས་དེ་འདྲའི་དྲན་གྱི་འདུག་ང་རང་དེ་འདྲའི་བསམ་ཚུལ་ཐོག་ནས་ཞུ་གི་ཡོད། ག་ཁེ་མ་རེད་དགོངས་ནས་འཇིགས་བྱེད་སྐུ་མཚམས་མེད་པ་བྱས། གསང་འདུས་སྐུ་མཚམས་མེད་པ་བྱས། བདེ་མཆོག་སྐུ་མཚམས་མེད་པ་བྱས། རྣལ་འབྱོར་མ་ལྟ་བུ་ཞུ་དབང་དུ་བཏང་བ་ཡིན་ན། གནས་ཡེ་ཤེས་རྩ་དང་ངོ་བོ་དབྱེར་མེད་དུ་གྱུར་པ་གནས་ཡེ་ཤེས། གནས་ཡེ་ཤེས་པོ་ག་བ་ག་བ་ཡོད། གཞི་ནས་བདེ་མཆོག་ལ་དེ་ཨ་ལོ་སྐྱོན་ཅིག་ཅིག་ཉམས་མྱོང་བསགས་ཀྱི་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས། བདེ་མཆོག་ཁྱོད་ནི་ཉམས་མྱོང་མ་བསགས་ན་གནས་ཡེ་ཤེས་རྩ་ཟེར་དེ་ཡོང་ཡ་ཁོ་མེད་དེ་ཡིན་ཅིག་འོ་དེ་ནི་ཁེ་ཁེ་ལ་ཀ་བ་ད་ར་དུ་མ་ཅིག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 ་ཟེར་དེ་ནི་དེ་ནི་ཅིག་མ་ད་ར་ཟེར་དུ་ནག་ཁུང་ནང་ལ་བ་ལོ་རྒྱ་ལེ་ཟེར་གྱི། འོ་དེ་འདྲའི་ཟེར་གྱི་ཡོད་པའི་ཟེར་གྱི་ང་དེ་འདྲ་ཚོར་གྱི་ཡོད། འོ་དེ་འདྲ་དེ་འདྲ་རེད། འོ་དེ་འདྲ་ཅིག་གོ་རིམ་དེ་འདྲ་ཅིག་བྱུང་བ་ཡིན་ན། འོ་དངོས་གནས་ད་ནི་གོ་རིམ་འདྲ་ཆགས་དགོས། ད་བདེ་མཆོག་གི་གཞུང་ལུགས་བཞག་ཡག་གི་གནད་དེ་ག་རེ་ཡོད་ཞུ་བ་ཡིན་ན། བདེ་མཆོག་དེ་ལ་སྔགས་མང་པོ་ཞེ་པོ་ཅིག་རེད་པ། རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཚོ་གི་ཞལ་རྒྱུན་ཅིག་ཡོད་རེད། གསང་འདུས་ས་ཐག་རིང་བ། བདེ་མཆོག་ས་དབང་བཙུགས་པ། བདག་ལ་བྱམས་སྐྱོང་གནང་མཁན་ཡི་དམ་རྡོ་རྗེ་འཇིགས་བྱེད། དེ་གཅིག་གཅིག་གིས་དེ་ག་ཚོད་གཅིག་གིས་དེ་ག་ཚོད་ཁ་འདོན་བྱས་ཏེ་བཤད་བཤད་ཚོད་འདྲ་པོ་འདྲ་པོ་ཅིག་རེད། དོན་ངོ་ཐོག་ཚང་མ་རྡོ་རྗེ་འཇིགས་བྱེད་དེ། མི་བདེ་མཆོག་དང་གསང་འདུས་ལ་ལྟོས་ནས་དེ་འདྲའི་ཆོ་ག་རྒྱས་པོ་རྩ་ནས་མ་རེད། དེ་ཡིན་དུས་དངོས་གནས་དྲང་གནས་སྒོམ་ན་སྒོམ་བདེ་བ། བློ་ལ་ཟིན་ན་ཟིན་བདེ་བ། ཅིག་ཉམས་ལེན་བྱེད་ན་བློ་ལ་ཡ་ཅིག་འཆར་ཐབས་བྱེད་ན་འཆར་བདེ་བ། ད་གསང་བ་འདུས་པ་དེ་སྔགས་དེ་འདྲ་མང་པོ་ཞིག་ད་ཡོད་མ་རེད་དེ། འོ་ད་ད་ལྟའི་དེ་རགས་པ་ཉི་མའི་ཐིག་ལེས་མཚོན་པའི་ཨེ་ནི་དེ་ནས་སྐུ་གསུམ་ལམ་གྱི་གནད་ཀྱིས་མཚོན་པའི་འོ་ད་ལྟའི་དེ་ཞེ་དྲག་གི་ད་རྫོགས་རྒྱུ་མེད་དེ་ངས་ཅིག་གི་ཞལ་འདོན་ཅིག་ཡོད་དམ་ཅིག་གི་གང་ལ་གང་ཅིག་གི་དཀའ་ལས་རྒྱག་དགོས་ཅིག་ཡོད་དམ་ཅིག་ད་བདེ་མཆོག་གི་ངོས་ནས་ཡི་གེ་ཀློག་བཟང་པོ་ཞེ་པོ་ཅིག་མེད་པ་ཡིན་ན་ནི་སྔགས་ཅིག་གི་རྦད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རུང་ཨ་ནི། འོ་དེ་དེ་འདྲ་ཅིག་རེད། དེ་འདྲ་ཅིག་རེད། ད་དེ་ན་ནས་ད་ལྟ་ངས་དེ་དྲན་གྱི་མི་འདུག་འོ་དེ་དེ་མ་གཏོགས་དེ་ང་རང་ཚོ་སྒྲ་འགྲོ་སྟངས་ཁ་ཤས་ཁ་ཤས་དཔེར་ན་དེའི་བཟོ་འདྲ་དེ་འདྲའི་ཆགས་པ་མང་པོ་ཡོང་གི་ཡོད་ཡིན་པ་རེད། ཤར་རྩོམ་པ་པོ་བློ་བཟང་གྲགས་པ་ལ་ན་མོ་ཟེར་ཡ་དེ། ཤར་ཙོང་ཁ་པའི་བློ་བཟང་གྲགས་པ་ལ་ན་མོ་ཟེར་ཡ་དེ་འདྲ་བོ་དེ་འདྲ་བོ་འདྲ་བོ་དེ་འདྲའི་ང་ཚོ་སྔགས་ཀློག་སྟངས་དེ་འདྲ་མང་པོ་ཡོང་གི་ཡོད་ཡིན་པ་རེད། འོ་དེ་འདྲའི་སྔགས་ཀློག་སྟངས་ཚུན་ཆད་ནས་སློབ་སྦྱོང་གཞན་དང་མི་འདྲ་བ་དམིགས་བསལ་གྱིས་བྱས་ན་མ་གཏོགས། ཨ་ནི་བདེ་མཆོག་དེ་ཡོང་ཐབས་མེད་པ་ཡིན་ཅིག་འོ་དེ་འདྲ་ཡིན་ན་བདེ་མཆོག་དེ་གཞུང་ལུགས་དེ་ལ་གནང་གི་ཡིན་ན། ཁོ་ད་ཉམས་མྱོང་མང་པོ་བསགས་པའི་རྗེས་ལ་ཨ་ནི་ལས་སླ་ཅིག་ཡོང་དུས་དེ་འདྲ་དེ་འདྲ་ཡིན་པ་འདྲ་བསམ་ད་འདུག་བྱས་ནས་ཅིག་རེད། སྤྱིར་བཏང་ནི་གང་ཟག་རང་རང་སོ་སོ་གི་སྐུ་མཚམས་ག་རེ་ག་རེ་ཞུ་ག་རེ་ག་རེ་ཞུ་དེ་སོ་སོའི་རང་དབང་རེད་མ་གཏོགས། ངས་ད་ལྟ་ཞུ་འོས་མེད་ཞིག་ཡིན་གྱི་མིན་གྱི་དེ་ཁོ་ནི་དགོས་རེད་ཟེར་ང་ཞུ་གི་མེད་དེ། དེ་འདྲ་ཅིག་གནང་གི་ཡིན་ན་མི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས། ཡི་དམ་གསང་བདེ་འཇིགས་གསུམ། ད་ག་རེ་བྱས་ཡིན་ན་ད་གིན་ཞིབ་པར་ཚོགས་ལ་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བར་ཉམས་སུ་བླངས་གསུངས་པ་དེ་ཡང་ཏག་ཏག་ཅིག་ཡོང་གི་ཡོད་པ་བྱས། ཨ་ནི་འཇིགས་བྱེད་ལམ་གྱི་སྔོན་འགྲོ། གསང་འདུས་ལམ་གྱི་དངོས་གཞི། བདེ་མཆོག་ལམ་གྱི་བོགས་འདོན་ཟེར་ཡག་གི་རིམ་པ་དེ་ཡང་ཏག་ཏག་ཅིག་འགྲོ་གི་ཡོད་པ་བྱས། ཨོ་དེ་འདྲས་རེད་ཤག་སེམས་ལ་འཆར་སྒོའི་ཐོག་ནས་ཨོ་དེ་འདྲས་ཅིག་ཞུ་གི་ཡོད། ད་ཅིག་མཚམས་ཞུ་ལུགས་ཞུ་སྟངས་ཀྱི་རིམ་པ་ད་གང་ལྟར་དེ་ཚོ་ཚང་མ་བག་ཆགས་རེ་བཞག་ན་ཐུབ་ན་ཡག་པོ་ཞེ་པོ་ཡོད་རེད་པ། ད་དེ་ནས་ད་ངས་རྒྱབ་བཤད་རྒྱབ་ཏུ་ཡར་འགྲོ་གི་ཡིན་ད། ཅེ་ཅིང་འདུག་བ་དེ་འདྲས་བྱས་འགྲོ་གི་དེ་འདྲས་ཅིག་ཡིན་པ་བྱས། ད་འོ་ན་མཚམས་ཀྱི་རིམ་པ་དེ་ལ། ད་མཚམས་ཀྱི་རིམ་པ་དེ་ལ་དེ་ནི་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ཟེར་བ་དེ་གི་ལམ་སྲོག་ཏུ་བྱེད་སྟངས་ཀྱི་ཐོག་ནས་ཨ་ནི་ཉིན་རེ་ཉིན་རེ་ལམ་སྲོག་ཏུ་བྱེད་སྟངས་ག་འདྲ་ག་འདྲ་རེད་ཟེར། འོ་དེ་འདྲས་དེ་འདྲས་ཀྱི་ཐོག་ལ་ད་དེ་ནི། འོ་ད་མི་ བསྙེན་ཡིག་དཔེ་ཆ་མང་པོ་ཡོད་རེད། འཇིགས་བྱེད་ཀྱི་བསྙེན་ཡིག་ཡོད་རེད། གསང་འདུས་ཀྱི་བསྙེན་ཡིག་ཡོད་རེད། བདེ་མཆོག་གི་བསྙེན་ཡིག་ཡོད་རེད། ད་བསྙེན་ཡིག་གཅིག་ལ་ཡག་པོ་ཅིག་ཐུགས་སྣང་ཡག་པོ་ཅིག་གནང་བཞག་པ་ཡིན་ན། ཨ་ནི་བསྙེན་ཡིག་གཞན་དག་དེ་ཚོ་གང་ག་ཕལ་ཆེར་ཅིག་འདྲ་པོ་འདྲ་པོ་ཁ་བསྒྱུར་གནང་ཆོག་ཡ་ཤ་སྟག་ཅིག་ཕལ་ཆེར་ཆགས་ཀྱི་རེད་བསམ་གྱི་ཡོད། ད་ཁོ་ནི་ལས་ཀྱི་ལག་དེབ་དེ་ཚོ་མི་འདྲ་བ་ཡོད་པ། འཇིགས་བྱེད་ཡིན་ན་ཧྲཱིཿ་ཌི་ཟེར་ཡ་འདུག་ལྷ་གྲུ་གསུམ་ཡིན་ན་ཁ་ག་ཌི་ཟེར་ཡ་འདུག་ཨ་ནི་གསང་བ་འདུས་པ་ཡིན་ན་མིག་སྨན་ཏ་ཌི་ཟེར་ཡ་འདུག་བདེ་མཆོག་ཡིན་ན་ཁཎྜ་ཀ་རི་ཟེར་ཡ་འདུག་ད་དེ་འདྲ་དེ་འདྲའི་ལས་ཀ་མི་འདྲ་མི་འདྲ་བསྒྱུར་བ་ཅིག་རེད་མ་གཏོགས། གང་སྒྲུང་འདྲ་པོ་དེ་འདྲ་རེད་བ། འོ་དེ་འདྲ་ཡིན་དུས་ད། སྤྱི་ཡོངས་ཀྱི་འགྲོ་སྟངས་ཐོག་ནས་ཞུས་པ་ཡིན་ན། ཨ་ནི་མཚམས་མ་བསྡད་ན་ཡང་ཡ། དེའི་གང་མཚམས་བསྡད་བྱས་ཀྱི་ཆོ་ག་དེ་སློབ་སྦྱོང་ཡག་པོ་ཅིག་གནང་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེང་སང་ཡང་མི་འགའ་ཤས་ཁྱད་མཚར་པོ་ཡོང་། ཨོ་སང་ཉིན་ང་མཚམས་བསྡད་ཀྱི་ཡིན། ཨ་ནི་དེ་རིང་དེ་ག་རེ་རེད། ད་ཆོ་ག་ག་ནས་ག་ནས་འགོ་བཙུགས་དགོས་རེད། ག་རེ་བྱེད་དགོས་རེད། མཚམས་བསྡད་ག་ལ་ག་དེ་ག་རེ་འདོན་དགོས་རེད། ཨ་ནི་སང་ཉིན་གནངས་ཉིན་ནས་ཞོགས་ཀས་ག་རེ་འདོན་དགོས་རེད། དགོང་དག་ག་རེ་འདོན་དགོས་རེད། ག་དུས་བསྡད་ཡ་ཟེར་སང་ཉིན་བསྡད་ཀྱི་ཡིན་ཟེར། དུས་ཚོད་ད་ཏོག་ཙམ་རྡོ་རྗེ་སྐེད་གསུམ་ཚ་དྲགས་ཡིན་པ་རེད། དངོས་གནས་དྲང་གནས་བྱས་ན་ཟླ་བ་གཅིག་ཙམ་སྔོན་ནས་ད་མཚམས་བསྡད་ཡ་རེད། ཨ་ལས་གཞན་དག་ཕར་བཞག་ན་དགའ་ལྡན་ལྷ་བརྒྱ་འདྲ་པོ་ཅིག་ཡིན་ན་ཡང་། ཨ་ནི་དགའ་ལྡན་ལྷ་བརྒྱ་གི་མར་འདོན་ཡ་དེ་ནང་ལ་ཡ། ཨ་ནི་དགའ་ལྡན་ལྷ་བརྒྱ་དེ་ནང་ཡན་ལག་བདུན་པ་དང་དེ་ཚོ་ག་འདྲ་ག་འདྲ་རེད་འདུག་ཁྲིད་རྒྱལ་བ་སྐལ་བཟང་རྒྱ་མཚོའི་གསུང་ཁྲིད་དངུལ་སྒྲུབ་ཀུན་འབྱུང་དང་དེ་ཚོ་ལ་ཡ་སློབ་སྦྱོང་བྱས། དེ་ཚོ་མར་ཅིག་དངོས་གནས་བྱས་ན་ཁྲིད་ཉན། ག་ཚོད་ཁྲིད་ཉན་ཡ་མ་བྱུང་བ་ཡིན་ན་ཡང་དེ་སློབ་སྦྱོང་བྱས། དེ་ནས་ད་དེ་ནས་ཐུན་མོང་ལམ་སྦྱང་ཐོག་ལ་ཡ་ལམ་གཙོ་རྣམ་གསུམ་གནད་འགག་ག་རེ་ག་རེ་ཡོད་མེད་འོ་དེ་ཚོ་དགོངས་པ་བཞེས། ཨ་ནི་ད་ལྟ་ང་རང་དེ་དྲན་གྱི་ཡོད། རྣམ་པ་ཚོ་ཐུགས་ལ་ཤར་གྱི་ཡོད་ཀྱི་རེད། རྡ་རམ་ས་ལ་ཡིན་ན་ཡང་སྐྱབས་མགོན་ཐམས་ཅད་མཁྱེན་པས་ཨ་ནི་ལྟ་ཁྲིད་དྲན་པ་བཞི་ལྡན་ཡང་ཡང་གསུངས་སོང་། ང་ཚོ་ཆུང་ཆུང་སྐབས་ནས་གསུང་རྒྱུ་མང་པོ་ཞུ་སྐབས་དེ་ཡང་ཡང་གསུངས་སོང་། རྒྱུད་སྟོད་ལ་ཡིན་ན་ཡང་ཐེངས་ཁ་ཤས་རང་གསུངས་སོང་། གསུང་ཆོས་གནང་བའི་སྐབས་རྒྱུད་སྟོད་གྲྭ་ཚང་། རྒྱུད་སྨད་གྲྭ་ཚང་ལ་ཡིན་ན་ཡང་ལྟ་ཁྲིད་དྲན་པ་བཞི་ལྡན་ཐེངས་ཁ་ཤས་རང་གསུངས་སོང་། གཅིག་བྱས་ན་ནི་གདན་ས་ཁག་ལ་ཡང་ལྟ་ཁྲིད་དྲན་པ་བཞི་ལྡན་དེ་ནི་ཁ་ཤས་གསུངས་པ་རེད། ལྟ་ཁྲིད་དྲན་པ་བཞི་ལྡན་དེ་ཤོ་ལོ་ཀ་ལྔ་ཡིན་ན་དྲུག་ཡིན་ན་ཅིག་མ་གཏོགས་ཡོད་མ་རེད། དེ་ཚོ་ཀུན་ནས་ཐུགས་ལ་བཅག་བྱས་དེ་ནི་གཞན་དོན་ཐུགས་ལ་ཚུར་སྦྱར་རྒྱུ་ཡིན་ན་ཡག་པོ་ཞེ་པོ་ཡོད་ས་རེད། ང་དེ་འདྲ་དྲན་གྱི་ཡོད། ག་རེ་རེད་ཞུ་ན། ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ཨ་ནི་ལམ་གཙོ་རྣམ་གསུམ་ནང་ལ་འདུས་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ད་མྱུར་དུ་འཚང་རྒྱ་བའི་མན་ངག་གི་གདམས་པ་ཁྲིད་ལ་ད་ལམ་གཙོ་རྣམ་གསུམ་དེ་གཞན་དང་མི་འདྲ་བ་ཅིག་ཡིན་གསུངས་པ་རེད་བ། དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་མན་ངག་རེད་བ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་མན་ངག་བྱས། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་བྱང་ཆུབ་ལམ་གྱི་སྒྲོན་མ་ཨ་ནི་གི་འགྲེལ་པ་ལམ་རིམ་ཆེན་མོ་མཛད་ཡོད་དུས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ངའི་དེ་ཨ་ནི་ལམ་གཙོ་རྣམ་གསུམ་དེ་གི་མ་འགྲིག་པ་རེད་པས་ཟེར་ང་དེ་འདྲའི་གསུངས་པའི་སྐད་ཆ་ཡང་འདུག་ཨ། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ལམ་གྱི་གཙོ་བོ་རྣམ་པ་གསུམ་གཙོ་བོ་ཡིན་ཏེ་བློ་རང་རིག་ཐ་མ་གསུམ་ལ་ཕལ་ཆེ་བས་ཨ་ནི་དེ་འདྲའི་གི་ཆེད་དུ་ཨ་ནི་ཇོ་བོ་རྗེས་མཛད་ལམ་གྱི་རིམ་པ་དེ་དག་ཨ་ནི་འདི་ཡ་ཆེ་བ་ཡིན་ཟེར་ནས་འདུག་ཟེར། ད་སྐུ་ཚེ་ཚུད་པ་མ་བཀའ་དྲིན་གནང་ཡག་དེ་ལས་ལན་ཞུ་དེ་འདྲ་ཅིག་ད་ཡིན་ཏེ་གནང་དགོས། ཨ་ནི་ནམ་རྒྱུན་ལ་རེ་ཡང་རེ་བ། ག་རེ་ཟ། དེ་ལྟར་ན། རྣམ་གྲངས་དུ་མ་འཁོར་བ་ལ་སྡུག་བསྔལ་སུ་ལྟ་བུའི་བློ་མེད་ན། བློ་ཡང་མེད། ཨ་ནི་བདག་མེད་པའི་དོན་སོ་སོར་རྟོག་པའི་ཡང་དང་ཡང་དུ་དཔྱད་པ་ཡང་མེད། ཨ་ནི་བྱང་ཆུབ་ཀྱི་སེམས་གཉིས་དང་བྲལ་བ་རྣམས་ཞི་ཡི་མཐུ་ལ་བརྟེན་པ་འགའ་རེ་ཙམ་མ་གཏོགས། ཨ་ནི་ཀུན་འབྱུང་རང་ག་བའི་འཁོར་ལོ་བསྐོར་བ་ཡིན་ནོ་ཟེར་ནས་ལམ་རིམ་ཆེན་མོའི་ནང་གསུངས་པ་ནང་བཞིན། དང་པོ་དེ་ནི་ངེས་འབྱུང་དུ་གསུངས་འདུག་བ། ངེས་འབྱུང་བློ་ཡང་མེད་པ། གཉིས་པ་དེ་ནི་ཨ་ནི་ཡང་དག་པའི་ལྟ་བའི་བློ་ཡང་མེད་པ། གསུམ་པ་དེ་ལ་ཡང་བྱང་ཆུབ་ཀྱི་སེམས་གཉིས་གསུང་ཡ་དེ་ཨ་ནི་སྨོན་འཇུག་སེམས་གཉིས་དེ་ཡིན་ས་རེད། ང་དེ་འདྲ་བསམ་གྱི་ཡོད། དེ་ག་རེ་ཟེར་ན་ད་གིན་དེ་ལ་བདག་མེད་པའི་དོན་ལ་ཡང་ཡང་སོ་སོར་རྟོག་པའི་དེ་ཡང་མེད་པ་ཟེར་ན་གསུངས་ཚར་བ་ཡིན་ཙང་ད་སྨོན་འཇུག་སེམས་གཉིས་སྦྱར་མེད་པ་དེ་མི་འདུག་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་ཨ་ཡིན། སྨོན་འཇུག་སེམས་གཉིས་སྦྱར་མི་འདུག་ང་དེ་འདྲ་བསམ་གྱི་ཡོད། འོ་གང་ལྟར་དེ་འདྲའི་ཅིག་གི་བསམ་བློ་རྩིས་ཟིན་པ་ཅིག་མེད་པ་ཡིན་ན། ཇི་ཙམ་གྱིས་ཨ་ད་ཁོ་བསྐོར་བ་དང་ཇི་ཙམ་གྱིས་སྔགས་བསགས་པ་དང་ག་རེ་འགྲོ་བ་ག་རེ་ཅིག་ཡིན་པ་ཡིན་ན་ཡང་བསོད་ནམས་ཆ་མཐུན་གྱི་ལས་བསགས་པ་ཅིག་མ་གཏོགས་ཐར་པ་ཆ་མཐུན་གྱི་ལས་བསགས་པའི་རྒྱུ་ལ་ཡང་འགྲོ་ཐབས་མེད་པ་ཡིན་ཅིག་འོ་དེ་འདྲའི་ཅིག་ཡིན་དུས་ལམ་གཙོ་རྣམ་གསུམ་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་གལ་འགངས་ཆེན་པོ་ཅིག་ཡིན་པ་འོ་དེ་འདྲ་ཡིན་དུས་དགའ་ལྡན་ལྷ་བརྒྱ་དང་འདྲ་བའི་དམིགས་བརྩེ་མ་སྐུ་མཚམས་བཞུགས་པའི་སྐབས་ལ་ཐུན་རེ་རེ་བཞིན་དུ་ལམ་གཙོ་རྣམ་གསུམ་དང་འབྲེལ་བ་ཅིག་བྱས། ད་ལམ་གཙོ་རྣམ་གསུམ་འདི་ད་ལྟ་བའི་ཆ་དེ་ཚོ་ཧ་ཅང་གི་ཨ་ནི་ཟབ་ནན་གསུངས་ཡོད་རེད་དེ། ཡིན་ན་སྔགས་དང་འབྲེལ་བའི་གནས་ཚུལ་ཅིག་མི་འདུག་བ། དེ་འདྲ་ཡིན་ད་ཅིག་དྲན་པ་བཞི་ལྡན་གྱི་ནང་ཡིན་ན་ཨ་ནི་བླ་མ་དྲན་པ། ཨ་ནི་སྙིང་རྗེ་དྲན་པ། ཨ་ནི་ལྷ་དྲན་པ། ཡི་དམ་དྲན་པ་དང་ལྷ་དྲན་པ། ཨ་ནི་ལྟ་བ་དྲན་པ། ལྟ་བ་དྲན་པ་དེ་ལ་ཡང་ཨ་ནི་ མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དྲན་པ་དང་རྗེ་བཙུན་སྒྱུ་མ་ལྟ་བུ་ཨ་ནི་སྟོང་པ་དྲན་ཡག་ཅིག་གི་ཨོ་དེ་འདྲས་ཅིག་གི་ཨོ་ལྟ་ཁྲིད་ཡིན་པའི་ཆ་ནས་ཨ་ནི་དེ་ལ་ཡང་དུམ་གཉིས་བྱས་ཏེ་ཨོ་ཡོད་རེད་བ། ད་ལྟ་ནམ་རྒྱུན་དེ་ཚིག་གི་དབུ་དེར་དེ་འདྲ་ཡོད་བ། ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདེང་གིས་ན། སྐྱབས་ཀུན་ངོ་བོ་དྲིན་ཅན་གྱི་བླ་མ་བཞུགས། སྤངས་རྟོགས་རྫོགས་པའི་སངས་རྒྱས་ཤིག་དེ་ན་གདའ། སྐྱོན་རྟོག་སྤངས་པའི་དག་སྣང་གི་གསོལ་བ་ཐོབ། རང་སེམས་རྒྱ་ཡན་ནས་མ་གཏོགས་མོས་གུས་ཀྱི་ངང་དུ་སོང་། དྲན་པ་བརྗེད་མེད་ནས་བྱས་ནས་མོས་གུས་ཀྱི་ངང་དུ་སོང་ཟེར། ཨོ་བླ་མ་དྲན་ཡག་ཨོ་ད་དེ་དེ་ལམ་གཙོ་རྣམ་གསུམ་གང་ལ་ཡང་གནོད་མེད་སྐྱོན་ཅན། ཨོ་དེ་ནི་སྙིང་རྗེ་དྲན་པ་དེ་ལྟར་ལམ་གཙོ་རྣམ་གསུམ་ནང་ཡོད་པའི་ལྟེ་གནས་རེད། ད་དེ་ནི་ཡི་དམ་དྲན་པ་ཟེར་མི་འདུག་བ། ཨོ་སྐྱིད་སྡུག་ཚོར་བ་བདེ་ཆེན་གྱི་གཞལ་ཡས་ན། ཕུང་ཁམས་དག་པ་རང་སྣང་གི་ལྷ་སྐུ་བཞུགས། སྐུ་གསུམ་དབྱེར་མེད་ཡི་དམ་ཞིག་དེ་ན་གདའ། བློས་བཙུགས་ཁ་ས་ཕལ་བར་མ་འཛིན། ཨ་ནི་ཟབ་གསལ་གྱི་ངང་ངང་སུ་རང་སེམས་རྒྱ་ཡན་ངང་དུ་ཟབ་གསལ་ངང་དྲན་པ་བརྗེད་མེད་ངང་ཟབ་གསལ་ངང་དུ་སོང་ཟེར། ཨོ་དེ་འདྲས་སུ་གསུངས་འདུག་བ། ཨོ་དེ་ཚོ་ཡང་ཁོ་སྔགས་དང་འབྲེལ་བའི་ཐུན་མོང་མ་ཡིན་པའི་ཟབ་ཁྱད་ཅིག་ཡིན་གྱི་འདུག་བ། ཨོ་དེ་ཚོ་གི་དགོངས་པ་ཡང་ཨ་ནི་དེ་འདྲ་ཅིག་ད་ལྟ་ནས་སྔགས་ཕྱོགས་དང་འབྲེལ་བའི་ཐོག་ནས་ཡིན་ན་དེ་ཚོ་ཡང་དེ་ལ་ཡང་སྦྱར་བྱས་ཨོ་དེ་བྱས་བྱས་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་དང་པོ་ཕར་ཕྱིན་ཟེར་དུས་དབུ་མ་ཟེར་དུས་ནས་དངོས་གནས་དྲང་གནས་ཀྱི་ཅིག་མདོ་དང་སྔགས་ཀྱི་ཉམས་ལེན་གྱི་གནད་དེ་ག་ཚང་མ་ལོག་ཚུར་ལྡོག་སྒྲུབ་སྐྱོན་གྱི་ཡོད་བསྡད་པའི་ཐོག་ནས་ཨ་ནི་སྐུ་མཚམས་དེ་འདྲ་དེ་འདྲ་བཞུགས་གནང་ཐུབ་ན། ཁོ་ད་ག་ཚོད་གྲངས་ཀ་བསགས་པ་ཡིན་ཟེར་གྱི་མ་ཡིན་པ་སོ་སོ་དངོས་གནས་དྲང་གནས་ཀྱི་ད་མི་ཚེའི་ལམ་ཁ་གི་མདུན་ལམ་ཅིག་ཏག་ཏག་འགྲོ་ཐུབ་ཡ་ཅིག་འོ་དེ་འདྲ་ཅིག་བྱེད། འོ་དེ་འདྲ་ཅིག་ཡོང་ས་རེད་པ་དེ་རེད། ད་ཡང་ངས་སྐད་ཆ་དེ་ཡིན་པ་དེ་ནས་ཡོང་ཕྱིར་སོང་བ། ད་སྔགས་བླ་མེད་དུ་ག་ས་སྔགས་དང་འབྲེལ་བའི་ད་སྐུ་མཚམས་བཞུགས་མཁན་ཅིག་གི་ངོས་ནས་བྱས་པ་ཡིན་ན་ཨ་ནི་ག་ས་དགེ་སྦྱོར་ཐམས་ཅད་བླ་མའི་ཁོང་གསེང་ནས་བྱས་པ་ཡིན། བླ་མའི་རྣལ་འབྱོར་གྱི་ཁོང་གསེང་ནས་བྱས་པ་ཡིན་ཟེར་ཡིན་དུས་ཨ་ནི་ཞོགས་ཀའི་ལྟ་བུ་དེ་ལ་ཡང་ཨ་ནི་དགའ་ལྡན་ད་ཞོགས་ཀའི་འདོན་པ་མང་པོ་ཡོད་ཙང་དགའ་ལྡན་ལྷ་བརྒྱ་དེ་ཞལ་འདོན་ཉུང་ཉུང་ཡིན་ཙང་དགའ་ལྡན་ལྷ་བརྒྱ་དེ་འདོན་ཡོད་པ་བྱས། ད་ཐུན་གཉིས་པ་དེ་ཆོ་ག་ཏོག་ཙམ་མང་རུ་འགྲོ་གི་ཡོད་ཙང་ག་རེ་ཡིན་ན་མིན་ན་སྔགས་བླ་མེད་ཀྱི་དབང་ཅིག་ཞུས་ཡིན་དུས་ཐུན་མོང་མེད་པ་ཅིག་ཏུ་གསུང་དགོས་པ་རེད། ཨ་དེ་འདྲ་བྱེད་པའི་ཆ་ནས་ཨ་ནི་ཞོགས་པའི་ཐུན་མོང་དེ་ཚར་གསུམ་དེ་དེ་གསུང་དེ་ལ་ཡང་བླ་མའི་རྣལ་འབྱོར་དེ་ཆ་ཚང་ཡོད་པ་བྱས། ཨོ་དེ་ལ་ཡང་ལམ་གཙོ་དང་སྦྱར་ཏེ་གསུང་གི་ཡོད་ནའི་རེད། ཡོན་ཏན་གཞིར་གྱུར་མ་དང་སྦྱར་ཏེ་གསུང་གི་ཡོད་རེད། ཨ་ནི་ཐུན་མོང་ལམ་སྦྱང་ཅིག་དེ་ཡོད་པ་བྱས། ཨ་ནི་དེ་ནས་ཨ་ནི་སོ་སོ་བདག་གིས་རང་སྐད་ཅིག་དཔལ་རྡོ་རྗེ་ཅིག་གསུང་གི་ཡོད་ནའི་རེད། ད་ག་ཚོད་སླེབས་དུས་སོ་སོའི་འདོན་པ་མ་རེད་བ། ད་རང་འདི་འདི་རེད་བ། ཨོ་དེ་ཟེར་ཏེ་ཨ་དེ་ནས་སོང་ཨ། ད་ཉིན་རྒྱབ་དེ་ལ་ཡང་ཨ་ནི་ཅིག་བླ་མ་མཆོད་པའི་གི་ཁྲིད་གསན་མྱོང་བ་ཅིག་ཡིན་ན་ཉིན་རེ་བཞིན་དུ་བླ་མ་མཆོད་པ་ཨ་ནི་ཁ་འདོན་ཆག་མེད་གསུང་དགོས་ཡོད་པ་ཡིན་ཙང་ད་བླ་མ་མཆོད་པ་ཅིག་གསུང་ན་གསུང་དགོས་པ་རེད། ཨོ་དེ་འདྲ་ཡིན་དུས་ཨ་ནི་ཉིན་རྒྱབ་དེ་བླ་མ་མཆོད་པ་ཅིག་མར་གསུངས་པའི་ཞིང་མཆོག་དམ་པ་ནས་མར་ཅིག་བལྟས་ཏེ་ད་རྒྱས་པོ་ཞེ་པོ་ཅིག་ཡོད་རེད་པ། ཨོ་ཐུན་མོང་ལམ་སྦྱང་རིམ་པ་ཨོ་བློ་སྦྱོང་གི་ཉམས་ལེན་ཨོ་དེ་གི་དེ་ཚང་མ་ལ་ཡང་ཨ་ནི་ཡིད་ཤར་ན་ཨོ་དེ་སུ་བྱས། ད་དེ་ནས་དགོང་དག་གི་སྒོམ་ཐུན་དེ་ལ་ཡང་ཨ་ནི་ཐུན་མོང་སྒོམ་ཐུན་གྱི་ཐུན་མོང་དེ་གསུངས་བཞག་གི་ཡིན་ན། དགེ་སྦྱོར་ཐམས་ཅད་བླ་མའི་རྣལ་འབྱོར་གྱི་ཁོང་གསེང་ནས་བྱས་པ་ཡིན་བྱས་པས་ཨོ་དེ་དེ་བླ་མའི་རྣལ་འབྱོར་ཨ་ནི་ལམ་གྱི་སྲོག་ཏུ་བྱས་པ་ཡིན་ཟེར་བླ་མའི་རྣལ་འབྱོར་རེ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 ་སྔོན་དུ་བཏང་ནས་ཨ་ནི་འདུག་སེ་བྱས་ཏེ་ཨ་ནི་ལྷ་ཡི་རྣལ་འབྱོར་དེ་འགོ་ཚུགས་ཀྱི་ཡོད་འདོད་པ་ཨོ་དེ། དེའི་ཡང་ཆ་ཤས་གཅིག་འགྲོ་འདུག་ཨང་རེད། དེ་གཅིག་ཞིག་ལ་ནི་དེ་དགེ་སྦྱོར་ཐམས་ཅད་བླ་མའི་ཁོང་གསེང་བླ་མའི་རྣལ་འབྱོར་ཁོང་གསེང་ཟེར་ཏེ་ཚོགས་ཞིང་མཆོད་པ་རེ་ཡོད་པ་ཡིན་ཙང་ཨང་དེ་གི་ནང་ལ་ཡང་འགྲོ་དུ་འགྲོ་དགོས་པ་ཨོ་དེ་གཅིག་རེད། ད་མཚམས་འདི་ཚོ་འདི་ག་ནས་ཐོག་ལ་ཡ་ཨེ་ནི་ད་ལྟ་འདི་མཚམས་ཐོ་ཟེར་མཁན་ཅིག་མི་འདུག་བ། ཨོ་ད་མཚམས་ཐོའི་སྐོར་དེ་ལ་ཨ་ནི་ནམ་རྒྱུན་འདི་འདྲ་བྱེད་ཀྱི་ཡོད་རེད། ཤིང་རྡོག་རྡོག་གྲུ་བཞི་རྩེ་མོ་སྒོར་རུ་ཅིག་འདི་འདྲ་ཅིག་བཟོས་བཞག་པ་གྲུ་བཞི་ཅིག་བཟོ་དགོས་རེད། ཨོ་དེ་ལ་ཡ་ཨེ་ནི་སྒོ་རྩྭ་ཀུ་ཤ་ཀུ་ཅིག་ཡར་བཏགས། ཨེ་ནི་ཁ་བཏགས་ཅིག་འགྲོ། ཨོ་དེ་འདྲ་ཅིག་བྱས་པ་རེད། ཨོ་དེ་ཨེ་ནི་ཁུངས་འདི་ག་རེ་ཡིན་ཟེར་ཡོང་དུས་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ལྷ་ལྡན་སྨོན་ལམ་ཆེན་མོ་ཚུགས་གནང་བའི་སྐབས་ལ་ཡ་ཕྱོགས་སྐྱོང་ཕྱོགས་མ་ལ་ཡ་ཨེ་ནི་དེ་འདྲ་དེ། ག་རེ་ཟེར་དར་ལྕོག་དེ་འདྲའི་དེ་འདྲའི་གི་ཕྱོགས་དང་མཚམས་ལ་ཡར་བཙུགས་གནང་བ་དེ་འདྲའི་གི་ལོ་རྒྱུས་ཅིག་གསུང་ཡ་རེད་བ། ཨོ་དེ་ཚོ་དང་ཐུག་པའི་ད་ངས་ད་ལྟ་ཞེ་དྲག་དྲན་གྱི་མི་འདུག་ཨ་ཁུ་ཤེས་རབ་རྒྱ་མཚོ་གི་ཨ་ནི་གསང་བའི་འཇིགས་གསུམ་བསྐྱེད་རྫོགས་ནང་གཟིགས་དང་དེ་ཚོའི་ནང་ལ་ད་ལྟ་ངས་ཞུ་ཡ་དེ་ཚོ་གསལ་པོ་གསུངས་ཡོད་རེད། ད་དེ་ནས་དེ་འདྲ་བ་དེ་ལ་ཨ་ནི། རྒྱལ་ཆེན་བཞི་གི་ས་བོན་ཕྱོགས་བཞི་ལ་བཀོད་ནས་འགྲིག་གི་ཡོད་ཡོད་རེད། འདི་ཏཱ་ར་རྒྱལ་ཟེར་ནས་འདི་ག་ས་འདི་མེད་ནོ། བི་རུ་ཊ་ཀ་ཟེར་ནས་འདི་མེད་ནོ། བི་རུ་པཱ་ཀྱ་ཟེར་ནས་འདི་མེད་ནོ། བེ་ཤ་ར་ཎ་ཟེར་ནས་འདི་མེད་ནོ། ཨོ་དེ་འདྲས་ཅིག་རྒྱལ་ཆེན་བཞི་གི་ས་བོན་རེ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 ་ཅིག་བཀོད་ཅིག་ཨོ་དུས་ཅིག་བྱས་པའི་ལུགས་ཅིག་ཡོད་ཡོད་རེད། ད་དེ་ནས། ད་ལྟ་ང་རང་ཚོ་ལྷོ་འཛམ་བུ་གླིང་ལ་ཡོད་པའི་ཆ་ནས་རྒྱལ་ཆེན་བཞི་པ་མགོ་བཅས་འཕགས་སྐྱེས་པོ། བི་རུ་ཊ་ཀ་ཡི་བེ་གཅིག་པོ་བཀོད་ནས་འགྲིག་གི་ཡོད་ཡོད་རེད། འོ་ད་དེ་ཡང་མེད་པ་བྱས། ད་ང་ཚོ་འཇམ་དཔལ་དབྱངས་ཙོང་ཁ་པ་ཆེན་པོས་ཨེ་ནི་བསྟན་པ་འཛིན། བསྟན་པ་དང་ཉམས་ལེན་བྱེད་མཁན་བྱེད་མཁན། ཨེ་ནི་བཀའ་གདམས་ཐུན་མོང་མ་ཡིན་པ་དམ་ཅན་ཆོས་རྒྱལ་རེད། ཨེ་ནི་དམ་ཅན་ཆོས་རྒྱལ་གྱི་ཨེ་ནི་བས་ད་མཚམས་དམ་ཅན་ཆོས་རྒྱལ་སྐྱེ་གི་ཡིན་བྱས་བྱས། ཨེ་ནི་ཡར་ཁྲིད་ཀྱི་ཡིན་ན་རེད། ཡང་ཁྲིད་ཀྱི་ཡིན་ན་རེད། ཧཱུྃ་ཁྲིད་ཀྱི་ཡིན་ན་རེད། འོ་དེ་རེད་བ། ད་ཆོས་རྒྱལ་ནང་ཁོང་རེད་བ། ཆོས་རྒྱལ་ཕྱི་ལུགས་ཡིན་ན་ཡར་རེད་བ། འོ་དེ་རེད། ཟེར་བ་ནི་ག་ཡིན་ཅིག་རེད་བ། འོ་འདུག་སེ་རེད། ཁོང་ནས་འབྲི་གུང་ཁོང་གིས་ཟེར་བ་རེད་བ། འོ་དེ་འདྲའི་བྱས་ཏེ་མཚམས་དེ་ག་རེ་སྐྱེལ་གནང་གི་ཡིན་ན་འོ་དེ་འདྲ་དེ་འདྲ་རེད། ཁ་སང་དེ་ཚོ་ལོ་རྒྱུས་བཀའ་དྲིན་ཏོག་ཙམ་བྱས་ན་རྣམ་སྲས་དེ་སྐྱེལ་ན་ཡག་པོ་ཡོད་རེད། འོ་དེ་འདྲ་གསུངས་འདུག་བ། ག་རེ་རེད་ཟེར་ན་རྣམ་སྲས་དེ་སྐྱེས་བུ་འབྲིང་གི་སྲུང་མ་རེད། ཨ་ནི་བསླབ་པ་གསུམ་གྱི་ཡོན་ཏན་མ་སྐྱེས་པ་སྐྱེ་བ་ཅིག་ཐུན་མོང་མ་ཡིན་པའི་སྲུང་མ་ཅིག་རེད། དེ་འདྲའི་ཡིན་པ་ཚུལ་ཁྲིམས་རྣམ་དག་ཡོང་བ་ལ་ཨ་ནི་རྣམ་སྲས་དེ་སྐྱེལ་ན་ཡག་པོ་ཡོད་རེད། ཁ་སང་དུ་ཁྲིད་ཡིན་ན་ཞལ་གསལ་མི་འདུག་འོ་ཡང་དེ་འདྲའི་སྐྱེལ་ན་ཆོག་ཡིན་པ་ད་དེ་སོ་སོ་སོ་འདམ་ཡག་རེད། དཔེར་ན་འཇིགས་བྱེད་དཔའ་གཅིག་གི་བསྙེན་ཡིག་གི་དེའི་མཚམས་ཐོ་དེ་ལ་དམ་ཅན་ཆོས་རྒྱལ་གསུངས་བཞག་འདུག་བ། དེ་འདྲ་བ་དེ་བདེ་མཆོག་ལ་ཡང་གནང་ཆོག་ཡིན་པ་རེད། གསང་འདུས་ལ་ཡང་གནང་ཆོག་ཡིན་པ་རེད། ཡི་དམ་གཞན་དག་ལ་ཡང་གནང་ཆོག་ཅིག་ཡིན་པ་རེད། ད་མི་རྒྱུད་སྡེ་འོག་མ་ཡིན་ན་ཡང་ཏོག་ཙམ་ག་འདྲ་གནང་གི་ཡིན་ན་གང་ཤེས། འོ་དེ་ཅིག་རེད་མ་གཏོགས་འོ་ཏོག་ཙམ་རེད། ད་མཚམས་ཐོ་དེ་དེ་འདྲ་ཡིན་པ་བྱས། ད་མཚམས་ཐོ་སྐྱེ་རྒྱུ་ལྷ་དེ་དེ་འདྲ་ཅིག་ཡིན་པ་བྱས། ཨ་ནི་མཚམས་ཐོ་དེ་ཨ་ནི་རང་ཉིད་མཚམས་ཐོ་དེ་བརྒལ་ནས་མཚམས་མ་གྲོལ་བར་དུ་མི་འགྲོ་ཙང་། ཨ་ནི་མི་གཞན་དག་སོ་སོའི་མཚམས་འོག་ཏུ་བཅུག་བཞག་པ་དེ་མ་ཡིན་པ་གང་གི་མ་གཏོགས་མཚམས་ཐོ་དེ་ནས་ཡར་བརྒལ་ནས་ཡར་མི་ཡོང་ཡ། འོ་དེ་འདྲའི་ཅིག་གི་ས་ཆ་དེ་ལ་ཨ་ནི་ཡར་བཙུགས་པ་ཡིན་པ་རེད། འོ་དེ་འདྲའི་ཅིག་ད་ལྕགས་རི་རེ་ཅིག་ལྕགས་རི་དེ་གི་ནང་མ་དེ་ནང་བཙུགས་བཞག་ཡིན་པ་རེད། ཨ་ནི་ཁང་པ་ཡིན་ན་ཁང་པའི་སྒོ་གི་ཟུར་དེ་འདྲ་ཅིག་བཙུགས་བཞག་ཡིན་པ་རེད། འོ་དེ་འདྲའི་ཅིག་རེད། ད་མཚམས་ཐོ་བྱས། ད་མཚམས་གདན་ཟེར་གྱི། མཚམས་གདན་ཟེར་དེ་ཨ་ནི་རྒྱབ་མཐོ་བ། མདུན་ཅུང་ཟད་དམའ་བ། རྩ་འགུགས་ན་རླུང་འགུགས་ཟེར་ནས་ཁ་སང་བཀའ་ཁྲིད་ནང་ལ་གསལ་གྱི་འདུག་བ། གསུང་ཡག་གི་ལམ་རིམ་ནང་ནས་ཨ་ནི་རྣམ་སྣང་ཆོས་དྲུག་ལྡན། བརྒྱད་ལྡན། བརྒྱད་ལྡན་དབུགས་དང་བརྩིས་ན་བརྒྱད་རེད་བ། རྐང་པ་ལག་པ་སྐེད་པ་གསུམ་ཟེར་ནས་འོ་འདུག་ཟེར་ནས་དབུགས་དང་བརྩིས་ན་བརྒྱད་རེད་བ། འོ། སོར་ཆུད་བཅས་དང་བསྡོམས་པས་བཞི། མགོ་མིག་ཕྲག་པ་དབུགས་དང་བཅས། འོ་འདུག་བྱས་ནས་གསུང་གི་ཡོད་རེད་བ། འོ་དེ་ཨ་ནི་གསུང་ས་ལམ་རིམ་གྱི་སྐབས་ནས་དབུ་ཚུགས་ཀྱི་ཡོད་རེད་དེ། བབས་ས་དེ་མ་འོངས་པ་ལ་ཡ། རྫོགས་རིམ་རྣལ་འབྱོར་ཉམས་སུ་ལེན་པའི་སྐབས་ལ་ཡང་ཨ་ནི་རྩ་རྡོ་རྗེ་སྐྱིལ་ཀྲུང་དང་། ཐིག་ལེ་རྡོ་རྗེ་སྐྱིལ་ཀྲུང་དང་། བདེ་སྟོང་རྡོ་རྗེ་སྐྱིལ་ཀྲུང་དང་། རྐང་པ་རྡོ་རྗེ་སྐྱིལ་ཀྲུང་དང་། སྐྱིལ་ཀྲུང་བཞི་ལྡན་དང་། ཨ་ནི་ལྟེ་བའི་གཏུམ་མོ་དང་། འོ་དེ་འདྲའི་གི་ཨ་ནི་དེ་འདྲའི་གི་གནས་དང་གང་ག་ལ་ཨ་ནི་བབས་ས་དེ་འདྲའི་ཅིག་ལ་དམིགས་ནས་ཨ་ནི་མར་འབབ་དགོས་པ་ཡིན། འོ་དེ་འདྲའི་གསུང་གི་འདུག་བ། དེ་དངོས་གནས་གོ་རྒྱུ་ཅིག་འདུག་བ། འོ་དེ་འདྲའི་དེ་འདྲའི་གི་ཐོག་ནས་མཚམས་གདན་རྒྱབ་མཐོ་བ། མདུན་ཅུང་ཟད་དམའ་བ། འོ་དེ་འདྲའི་ཅིག་ད་མཚམས་མ་གྲོལ་གྱི་རིང་དེ་ལ་མཚམས་གདན་དཀྲུག་ཆོག་གི་མེད་ཡིན་པ་རེད། མཚམས་གདན་སྤོ་ཆོག་གི་མེད་ཡིན་པ་རེད། འོ། ད་ཁ་དང་པོ་ནས་བརྟན་པོ་ཡག་པོ་ཅིག་བཟོས་ནས་ཨ་ནི་ད་ཁོ་ཞག་པོ་15-20ཡིན་དུས་འོ་ཅིག་དྲག་གི་འདུག་བ། ཨ་ནི་ལོ་མཚམས་ཟླ་མཚམས་བྱས་ཏེ་བསྙེན་ཆེན་ཞུ་མཁན་ཡིན་ན་ཁྲི་དྲག་མིན་ཟེར་ནས་འོག་ལ་ཡ་རླུང་འགྲོ་ས་ལ་ནི་གདན་རུལ་འགྲོ་འདུག་བ། འོ་དེ་འདྲ་ཡིན་དུས་ཁྲི་དྲག་མིན་བྱས་ཏེ་འོ་དེ་འདྲ་དགོས་འདུག་བ། ད་དེ་ཚོ་ནི་མི་ཞིབ་ཚགས་བྱས་ནས་གཟིགས་དགོས་ཡ་གཞི་ནས་སློབ་སྦྱོང་ཟུར་དུ་གནང་དགོས་ཡ་ཅིག་རེད། ད་ལྟ་ན་ང་རང་བསྙེན་པ་སྐྱེལ་སྟངས་སྐོར་ཅིག་སྐད་ཆ་མ་གཏོགས་མ་རེད་བ། འོ་དེ་བྱས། ཨ་ནི་སོ་སོའི་མདུན་དེ་ལ་ཨ་ནི་མཆོད་པ། ཨ་ནི་བདག་བསྐྱེད་ཀྱི་མཆོད་པ། མདུན་བསྐྱེད་ཀྱི་མཆོད་པ། འོ་བདག་བསྐྱེད་མདུན་བསྐྱེད་ཟེར་མཁན་དེ་ཨ་ནི་གཡས་དང་གཡོན་གྱི་སྐད་ཆ་ཅིག་ཡོང་གི་འདུག་བ། རྒྱུད་སྡེ་འོག་མ་ལ་གཡས་དང་གཡོན་གྱི་སྐད་ཆ་ཡོད་མ་རེད། ད་དྲག་པོ་རེ་ཅིག་ཡིན་ན་ཅིག་གནས་ཚུལ་ཅིག་ཡོད་འགྲོ་མ་གཏོགས་གཞན་ཕ་རྒྱུད་མ་རྒྱུད་སྐད་ཆ་མེད་ཙང་ཚང་མ་གཡས་ནས་རེད། འབུལ་ཡུལ་གྱི་གཡས་ནས་འགོ་བརྩམས་པ་མདུན་བསྐྱེད། སོ་སོའི་གཡས་ནས་འགོ་བརྩམས་པ་བདག་བསྐྱེད་ཀྱི་མཆོད་པ་འོ་འདུག་སེ་རེད། ད་སྔགས་བླ་མེད་ལྟ་བུ་ཅིག་ལ་ཆ་བཞག་ན་བདེ་མཆོག་ལྟ་བུ་དེ་མ་རྒྱུད་ཡིན་པའི་ཆ་ནས་གཡོན་པའི་སྐུ་མདུན་གཙོ་བོ་ཡིན་པའི་ཆ་ནས་ཨ་ནི་བདག་བསྐྱེད་ཀྱི་མཆོད་པ་དེ་རང་ཉིད་ཀྱི་དཔུང་པ་གཡོན་ནས་འགོ་བརྩམས་པ་འདུག་སེ་བྱས། མདུན་བསྐྱེད་ཀྱི་མཆོད་པ་དེ་མདུན་བསྐྱེད་ཀྱི་ཕྱག་དཔུང་གཡོན་ནས་འགོ་བརྩམས་པ་འདུག་སེ་ཁོ་གཉིས་སྤོ་སྐྱོར་ལོག་བྱས་འོ་འདུག་སེ་བྱས། ནམ་རྒྱུན་དང་ལྡོག་ཕྱོགས་ཏག་ཏག་བྱས་འོ་དེ་འདྲས་སེ་བྱས་ཏེ་མཆོད་པ་སྒྲིག་ཡ། ཨ་དམ་པ་ལས་པི་ཝེ་དུ་བ་ཨ་ལོ་དེ་འདྲས་མི་འདུག་སེ་རེད། ཨ་ནི་ད་དེ་ལ་ཡ་ཆུ་གཉིས་འདུག་པས་ཆུ་གསུམ་འདུག་པས་དེ་ནི་ཆོ་གའི་ཁོ་རང་ནང་ལ་ཡ་ཉེས་སྤྱོད་གྲངས་ཀ་ཟིལ་ཟིལ་བྱས་ཏེ་དེ་དང་མཐུན་པ་བྱས་ནས་འདུག་སེ་སྒྲིག་གནང་ཡ་རེད། ཨ་ནི་དེ་ནས། འབུལ་རྒྱུ་གཏོར་མ་དགུ་གཏོར། ད་གཏོར་མ་དེ་ལ་སྔགས་བླ་མེད་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ངེས་པ་ཅན་དུ་ཆང་དང་ཤ་ཅིག་ངེས་པར་གཏོར་མ་ཤ་ཆང་གཏོར་མའི་རྫས་ཐུན་མོང་མ་ཡིན་པ་ཤ་དང་ཆང་ཡིན་པ་རེད། ཤ་དང་ཆང་ཅིག་དགོས་ཀྱི་ཡོད་ཡིན་པ་རེད། དེ་འདྲའི་ཡིན་དུས་ཁ་སང་བཀའ་ཁྲིད་ནང་དེ་ག་ལ་གསལ་གྱི་འདུག་ཁོ་གཏོར་མ་ཁོ་རང་ལ་ཡང་ཤ་དང་ཆང་མང་པོ་བྱས་པ་ཡིན་ན་ཁོ་སྤུ་སྐྱེ་ཡ་ཡོད། རྙོག་དྲ་ཚ་པོ་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་ཁོ་ཆང་ཤེལ་དམ་གྱི་ཕར་དེ་བཞག་ཤ་ཤ་ཏིང་གི་ཕར་དེ་བཞག་འོ་འདུག་བྱས་ཏེ་ཨ་ནི་མཆོད་པ་སྒྲིག་བཞག་ན་མ་འགྲིག་པ་མེད་དེ་ཅིག་འོ་འདུག་སེ་ཡིན་པ་རེད། འོ། ད་ ད་སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་ཡི་དམ་ལྷ་ལ་འབུལ་རྒྱུའི་གཏོར་མ། སྔོན་འགྲོ་ལ་ཡང་འབུལ་རྒྱུའི་སྔོན་འགྲོའི་གཏོར་མ། ཕྱི་དྲོ་ལ་འབུལ་རྒྱུའི་ཕྱི་དྲོའི་གཏོར་མ། ཨ་ནི་སོ་སོའི་ཐུན་མོང་མ་ཡིན་པའི་བཀའ་སྡོད་ཅིག་ཡིན་ན་དེ་ལ་འབུལ་རྒྱུའི་གཏོར་མ། ད་དེ་འདྲའི་ཅིག་རེད་འདུག་བ། ད་དེ་འདྲའི་ཅིག་མཆོད་པ་གསུམ་མམ་མཆོད་པ་བཞི་དེ་འདྲའི་ཅིག་རང་ལ་ཕལ་ཆེར་འགྲིག་འགྲོ་གི་འདུག་བ། ད་ཞེ་སྡང་གཏོར་མ་ཟེར་ཡ་དེ་འདྲ་ཡོད་ན་སྒོ་ཟུར་དུ་བ་ཅིག་བཞག་ན་འགྲིག་གི་ཡོད་རེད་བ། དེ་བྱས་ཨ་ནི་མཆོད་པ་དེ་འདྲ་ཅིག་རེད། ད་དེ་ནས་མཚམས་གཏོར་ལ་འབུལ་རྒྱུ་འདི་ཨ་ནི་མཚམས་གཏོར་མཆོད་པ་དང་གཏོར་མ་ཟེར་ཅིག་ཁོ་ནི་ཁོ་ཉི་མ་དེའི་ཉིན་ཀ་དེ་རེད་མ་གཏོགས་ཅིག་རྟག་པར་བྱས་ནས་ཡོད་མ་རེད། དཔེར་ན་ཉི་མ་དེའི་ཉིན་ཀ་དེ་ལ་ཡ་ཨ་ནི་མཚམས་གཏོར་རྩ་ལ་ཕྱིན། ཨ་ནི་དེ་ལ་ཡ་མཆོད་པ་བྱིན་གྱིས་བརླབས། གཏོར་མ་ཕུལ། ཨ་ནི་མཆོད་པ་ཕུལ། གཏོར་མ་ཕུལ། ཨ་ནི་འཕྲིན་ལས་བཅོལ། ཨ་ནི་དེ་གཏོར་མ་དེ་དེ་ནས་བཤམས་དགོས་རེད། ད་དེ་ནས་དམ་ཅན་ཆོས་རྒྱལ་ལ་ཡོད་སྐད་དེ་ཡོད་པ་ཡིན་ན་ནི་ཨ་ནི་ཉིན་རེ་བཞིན་འཇིགས་བྱེད་ཀྱི་སྐབས་ལ་ཡ་མདུན་དུ་པདྨ་ཉི་མ་ཟེར་ནས་ཆོ་ག་ནང་ལ་ཡོད་བསྡད་པའི་སྐབས་ལ་ཡ་ཨ་ནི་མཚམས་གཏོར་གྱི་ལྷ་དེ་ལ་ཡ་ཨ་ནི་དམིགས་ནས་ཨ་ནི་གཏོར་མ་ཕུལ་གྱི་ཡོད་བསམ་པ་དྲན་དགོས་རེད་ཟེར་བ་དེ་འདྲའི་ཅིག་གསུང་གི་ཡོད་རེད། ད་དེ་དེ་འདྲའི་ཅིག་རེད། འོ་ད་དེ་བྱས་ནས་མཚམས་གདན་དང་མཚམས་གཏོར་སྐོར་དེ་བྱས། ད་འོ་ན་གདན་གྱི་འོག་ལ་མཚམས་གདན་འོག་ལ་ཡ་ཨ་ནི་གྲ་སྒྲིག་བྱས་པ་ག་རེ་ཡོད་ཞུས་པ་ཡིན་ན། གཡུང་དྲུང་ཆོས་འཁོར་རིས་སུ་བྲིས་པ་ཟེར་བ་ཅིག་ད་སྣ་ཚོགས་རྡོ་རྗེ་རང་བྲིས་ཉན་པ་མིན་པ་ཡིན་པ་རེད། ལྷ་ཡི་མཚན་མ་དང་སྨིན་མ་སོགས་ལ་འགོ་བའི་ཉེས་པ་ཡོད། སྣ་ཚོགས་རྡོ་རྗེ་འོག་ལ་ཡ་བཏིང་ན་དེ་གི་ཉེས་པ་དེ་འབྱུང་ཉེ་བ་ཡོད། དེ་འདྲའི་ཡིན་པའི་ཆ་ནས་ཉེས་པ་མི་འབྱུང་ཡ་དང་ཨ་ནི་དགོས་པ་གཉིས་ཀ་ཚང་བསྡད་ཡ་དེ་ལ་གཡུང་དྲུང་ཆོས་འཁོར་རིས་སུ་བྲིས་པ། ལག་པ་དེ་གཡས་སྐོར་བྱས་འདུག་སེ་བྲིས། ཁ་སང་ཕྱག་དཔེ་ནང་ལ་དེ་གསལ་གྱི་འདུག་ཁྲིད་ཀྱི་ནང་བདེ་མཆོག་བཀའ་ཁྲིད་ནང་ལ་གསལ་གྱི་འདུག་ཡིན་ནའི་ང་རང་ཨ་མཆོག་ནང་གོ་བསྡད་པ་དེ་ནང་གཡུང་དྲུང་ཆོས་འཁོར་རིས་དེ་ལ་ལག་པ་སྟོང་པ་མ་ཡིན་པ་ཁོ་རང་དེ་ནང་ཐིག་ལེ་རིས་དེ་འདྲ་བྲིས་དགོས་ཟེར་གྱི་ཁོ་དེ་ལག་སྟོང་མ་ཡིན་པ་ཅིག་ཆོས་འཁོར་རིས་བྲིས་པ་ལག་སྟོང་མ་ཡིན་པ་དེ་ཡོད་ན་འགྲིག་ས་རེད་པ་བསམ་པ་དེ་ང་དེ་འདྲ་དྲན་སོང་། ད་ཁོ་རྟེན་འབྲེལ་ཡིན་ནའི་བླ་མ་ཅིག་མཇལ་བའི་ལག་པ་སྟོང་པ་མ་ཡིན་པ་ཅིག་ཁ་བཏགས་རིས་དེ་ཁྱེར་ཅིག་ཟེར་གྱི་འདུག་བ། འོ་དེ་བྱས་ཅིག་དེ་འདྲའི་རྟེན་མེད་པ། ད་དེ་ནས།